ཤེས། ངས་བཤད་པ་གོ་བྱུང་ངས། ལྐུགས་པ་རང་ཡིན་ན། ཨ་མས་རང་ལ་ཡག་པོ་བཤད་པ་ཤེས་ཀྱི་མི་འདུག་གས་ཨ། ང་ཨ་མ་རང་རླུང་ལངས་བཅུག་འདོད་མེད། ཡིན་ནའི། ཨ་མ་རང་ལ་ཐོབ་རྒྱག་འོ་རྒྱག་མི་ཞིག་ངའི་པ་ཕ་རེད་ཟེར་ལབ་ན། ང་དངོས་གནས་འཐོམས་སོང་། ག་ཆུ་མི་ཆུ་ག་བཤད་ཡོད། གལ་སྲིད་ད་རེས་གོད་ཆག་མ་བྱུང་ན། རང་ལ་གོ་སྐབས་དེ་ཡོང་གི་རེད་པས། དེ་སྔ་བདེ་ལེགས་གཟིམ་ཤག་གི་སྐུ་ངོས་ཀྱིས་རང་གི་སྐྱེ་ཁུངས་རྩ་བ་ནས་ཕྱི་ལ་བཤད་མ་ཆོག་པའི་གཏན་འབེབས་བྱས་ཡོད་རེད། ད་རེས་རྐྱེན་ངན་གྲོགས་ཤར་རེད། རང་གིས་ད་དུང་མགོ་ཚོས་མི་འདུག་པས། བདེ་ལེགས་གཟིམ་ཤག་གིས་ང་བརྩི་གི་མེད་ན། ངས་ག་རེ་ཡིན་ཁོང་ཚོ་བརྩི་དགོས་རེད། ཁོང་གིས་རང་ཚེ་སྲོག་ནང་རང་གསོད་ཚར་རེད། ཁོང་གིས་ང་གསོད་མ་བྱུང་། ང་དྲན་ཤེས་ཐུབ་པ་ནས་བྱས། བདག་པོ་མེད་པའི་སྤུ་གུ་ཅིག་ཡིན། ངས་འཇིག་རྟེན་འདིའི་ཐོག་གི་སྡུག་བསྔལ་ཚང་མ་མྱངས་པ་ཡིན། འདི་གང་ཡིན་ཟེར་ན་ང་བྱིས་པ་རུ་ཅིག་རེད། རང་གིས་ཨ་མའི་སྙིང་ལ་གྲི་བཙུགས་ཀྱི་ཡོད་པས། ཨ་མས་རང་ལ་གཅེས་པོ་བྱེད་ཀྱི་མི་འདུག་པས། རང་ཤོད་དང་། ཨ་མའི་ཟ་མ་བུད་མེད་སོང་ཙང་ང་ལ་ཐབས་ཤེས་མི་འདུག་ད་ཆ་རང་མིང་དོན་དང་མཐུན་པ། བདེ་ལེགས་གཟིམ་ཤག་ལོག་ཐུབ་རེད། བདེ་ལེགས་གཟིམ་ཤག་སྲས་སྐུ་ཞབས་ཆགས་རེད། རང་གཤིས་ཀ་གྱོང་པོ་དེ་འདྲའི་ག་འདྲ་རེད་ཨ། ངས་ཁ་རྗེ་དབང་ཐང་གི་ཆེད་དུ། ང་གཡུ་སྙིང་མི་གཅིག་ཕ་ལ་ངོས་འཛིན་བྱེད་སྲིད་མ་རེད། ང་བདེ་ལེགས་གཟིམ་ཤག་སྲས་སྐུ་ཞབས་ཤིག་དང་བྱེད་འདོད་མི་འདུག་དེ་འདྲའི་གད་མོ་ཤོར་ཨ་རེད། བསམ་ཤེས་མ་ཐོན་པ། རང་ད་རེས་ཡིན་གཅིག་ང་མཉམ་དུ་འགྲོ་གི་ཡོད། འགྲོ་བྱེད། འགྲོ་བྱེད། རང་འགྲོ་མིན་པས། རང་མ་འགྲོ་ན་ངས་རང་གི་དོན་དག་བཤད་དགོས། པད་མ་ཟེར་མཁན་སྤུ་གུ་འདི་ཆུང་དུས་ནས་དགོན་པའི་ནང་འཚར་ཙང་། མིག་ནང་རྒན་ལགས་མ་གཏོགས་ཕ་མ་མི་འདུག་འདྲི་ཉན་ཟེར་འདུག་ག་བུ་དེའི་གཤིས་ཀ་ཉེ་ལོག་ལ་བབས་སོང་། མཁས་པ་སྙན་པོ་ཤེས་ཀྱི་མི་འདུག་སྲིད་ཞི། ད་ལྟ་སྤྱོད་པ་བསྟན་རྒྱུ་བསྡད་ཡོད་རེད། བདེ་ལེགས་གཟིམ་ཤག་གིས་བུ་འདི་ལོ་18་ཐབས་ཟུར་ཕུད་ཡོད་རེད། བསམ་ཚུལ་མེད་པ་སྲིད་ཀྱི་རེད་པས། ངས་བསམ་ཤེས་ཐུབ་ཀྱི། སྤུ་གུས་རླུང་དེས་བསྟན་པ་དེ་གལ་མི་འདུག་ཡིན་ནའི་པད་མ་ཟེར་མཁན་དེ་ཅིག་གཟིགས་དང་། རུ་གྱོང་པོ་ཞེ་པོ་ཞིག་འདུག་ག་འདྲས་སེ་གཅུན་དགོས་རེད། གཤིས་ཀ་འདི་འདྲ་འཁྱེར་བསྡད་ན་སྔ་ཕྱི་མ་གཏོགས་གྱོང་རག་རེད། གཟིགས་དང་། ཐུགས་ལ་བབས་འགོ་ཚུགས་སོང་ཨ། སུས་ཚང་ནི་མེད་པ། བློ་ལ་བབས་མ་བབས་ཞིག་ད་ཡོད་མ་རེད། ཁྱེད་རང་ཡིན་ན་ཞལ་ཚ་པོ་གནང་བས་མ་གཏོགས་ཐུགས་སེམས་བཟང་ལགས་ནི་དངོས་གནས་དཔེ་རེད་ཤག་ཡིན་ནའི་ཚང་མ་ཁྱེད་རང་གིས་གཟིགས་ཐིག་གི་རྗེས་མ་ནས་ང་གསང་བ་ཞིག་ད་བསྡད་ས་མ་རེད། པད་མ་རྡོ་རྗེ་གཟིམ་ཤག་ཚུད་པའི་རྗེས་ངས་དངོས་གནས་བསམ་བློ་བཏང་ཡོད། ཚེ་བདེ་སྐྱིད་ལགས། ངས་ཁྱེད་རང་ལ་ཁ་གསལ་མ་ཞུ་ཀ་མེད་རེད་ཤག་ཁྱེད་རང་ག་རེ་གསུང་འདོད་འདུག་ང་ནི་བདེ་ལེགས་གཟིམ་ཤག་གི་སྲས་རྫུན་མ་ཅིག་རེད། པད་མ་རྡོ་རྗེ་བདེ་ལེགས་གཟིམ་ཤག་གི་རུས་རྒྱུད་ངོ་མ་དེ་རེད། པད་མ་རྡོ་རྗེ་མིང་ཚུལ་དང་མཐུན་པར་ཕ་གཞིས་འཛིན་པའི་སྐབས་བདེ་ལེགས་གཟིམ་ཤག་ལ་གནས་བཟོད་བདེ་བའི་དུས་ཤར་བ་རེད། རིན་ཆེན་ཟེར་མཁན་དེ་ང་ཚོ་ཁག་པོ་བཟོ་གི་མ་རེད། ད་ལྟ་དོན་དག་དེའི་སྐོར་བཤད་ཉན་མི་འདུག་ཁྱེད་རང་ཐུགས་ཁྲལ་གནང་དགོས་མ་རེད། ཚེ་བདེ་སྐྱིད་ལགས། ཆུ་མོ་གཞུང་ལ་རྒྱུག་ནས་རྦ་རླབས་མཐའ་ལ་རྒྱག་གི་རེད། ང་རང་ཚོས་རྐྱེན་མ་བྱུང་གོང་ནས་དོགས་པ་སྐྱོན་དགོས་རེད་ད། ཚེ་བདེ་སྐྱིད་ལགས། ད་ལྟ་སྐུ་ངོ་རྒྱལ་མཚན་ལགས་ཀྱིས་སེར་སྐྱའི་དཔོན་རིགས་ཀྱི་ས་ཡིག་བསྡུ་གནང་གི་ཡོད་རེད། དེ་ནི་ལེགས་བཅོས་བྱེད་པའི་ལས་འགུལ་འགྲན་ཟླ་བྲལ་བ་ཞིག་དང་འགྲོ་འགྲུལ་ལ་ཕན་པ་སོང་ཙང་། ངས་ཐེ་ཚོམ་མེད་པར་ཁོང་ཚོའི་ཕྱོགས་ལ་ལངས་ཀྱི་ཡོད། ཁྱེད་རང་གིས་ག་རེ་གསུང་རྩིས་ཡོད་ངས་ཤེས་སོང་། ང་ཁྱེད་རང་ཆགས་པ་ཁྲེལ་སོང་པས། ཚེ་བདེ་སྐྱིད་ལགས། ཁྱེད་རང་གིས་ག་རེ་གསུང་རྩིས་ཡོད་ངས་ཤེས་སོང་། ང་ཁྱེད་རང་ཆགས་པ་ཁྲེལ་སོང་པས། ཚེ་བདེ་སྐྱིད་ལགས། ངས་ཁྱེད་རང་དགོངས་ཚུལ་ཤེས་ཀྱི། ལམ་ལུགས་བསྒྱུར་བཅོས་བྱེད་པའི་དོན་དག་འདི། ཏན་ཏན་སྐུ་དྲག་ཚོའི་ཁེ་ཕན་ལ་ཕོག་ཐུག་འཁེལ་གྱི་རེད། གལ་སྲིད། ངས་གལ་སྲིད་ཞུ་གི་ཡོད་ད། ལེགས་བཅོས་བྱེད་ཡག་དེ་ཕམ་ཉེས་བྱུང་བ་ཡིན་ན་ང་མཇུག་འབྲས་ག་རེ་ཡོང་མིན་བཤད་ཚོད་ཐིག་ཡག་ཡོད་མ་རེད། ཁྱིམ་ཚང་དེ། བརྟེན་སའི་སྐྱེས་པ་ཞིག་དགོས་རེད་པ། པད་མ་རྡོ་རྗེ། སྐུ་ སྐུ་དྲག་བུ་ཕྲུག་ཚོའི་སྒྲོམ་ཉམས་དེ་ཡོད་མ་རེད་ལ། རྒན་ཁྱེད་ཕོ་ཉ་ཞིག་སོང་ཙང་། རྗེས་མ་ཁྱེད་རང་གིས་བསྟེན་ཆོག་གི་རེད། ཁྱེད་རང་གིས་དེ་འདྲས་གསུངས་དུས་ང་དངངས་སྐྲག་ཞེ་པོ་ཅིག་ལངས་ཀྱི། དངོས་གནས་ཆག་སྒོ་འཕྲད་འགྲོ་ཡོད་པའི་བཟོ་འདྲ་ཞིག་འདུག་བཀྲ་ཤིས་ལགས། ཁྱེད་རང་གིས་སྒྲུབ་གནང་ཡག་དེ་དགེ་བའི་ལས་སོང་ཙང་། ཏན་ཏན་འབྲས་བུ་བཟང་པོ་ཐོན་གྱི་རེད། རེ་བ་ད་ག་ཡིན། སྲས་ཁུ་བྱུག་སྲས་ཁུ་བྱུག་སྡོད་དང་། ཁྱེད་རང་ཕེབས་པས། སྡོད་དང་། ཉེན་ཁ་ཆེ་ཤག་སྨན་འདི་ཉིན་ཤས་གོང་ལྕགས་པོ་རི་ནས་པད་མ་ཞུས་པའི་མ་སྨན་ཡིན། ཏག་ཏག་རང་ལ་ཕན་གྱི་རེད། སྲས་སྐུ་ཞབས་རང་ཡོང་པ། ག་རེ་སྲས་སྐུ་ཞབས། ཁ་ཐུག་བཤད་པ་ཡིན་ན་གཞན་དག་གིས་མ་ཤེས་པ་ཡིན་ནའི་རང་གིས་གསལ་ཤོས་ཤེས་ཀྱི་རེད་པ། ཨོ་ཁ་པ་ཁ་པ། ཁྱེད་རང་སྲས་སྐུ་ཞབས་རེད། ཁྱེད་རང་སྐུ་དྲག་རེད། ཨ་ཙི་ད་བཤད་མ་རེད། ངས་རང་ལ་ཆུག་སྲས་སྐུ་ཞབས་དེ་འདྲས། ག་རེ་ཟ། ཚ་འདུག་གས། ཨོ་ཚ་མི་འདུག་གྲང་སི་སི་ཡི་ཆི་གི། སྐྱིད་པོ་ཞིག་འདུག་སྨན་དེ་ངས་དེ་བཞག་ཆོག་ཉི་མ་རེ་རེར་ཐེངས་རེ་རེ་བྱུག་རྨ་རས་ཡག་པོ་དཀྲིས་པ་ཡིན་ན་གང་མགྱོགས་དྲག་རེད། སྲས་སྐུ་ཞབས་ཐུགས་རྗེ་གནང་། སྲས་སྐུ་ཞབས་ངས་ཁྱེད་རང་ལ་དགོངས་དག་ཞུ་རྒྱུ་ཡིན། ད་འགྲིག་ཤག་འགྲིག་ཤག་བཤད་འོང་མ་རེད། ངས་རང་ལ་ཡར་ཟེར་རྒྱུ་ཡིན་ད། དེ་སྔ་རང་གིས་ང་ལུག་ཤ་དེབ་ཅིག་ཞུས་རྗེས་དྲན་པ་འཐོར་མེད་ན། ང་བདེ་ལེགས་ཀྱི་སྲས་སྐུ་ཞབས་ཞིག་ད་བྱེད་ཀྱི་རེད། དེ་འདྲའི་གོ་བ། སྲས་སྐུ་ཞབས་ཁྱེད་རང་ཨ་བསོད་ཡོད་པའི་མི་ཞིག་རེད་ལ། ཁྱེད་རང་སྐུ་དྲག་གནང་ཡག་གི་ལས་འདུག་ང་དངོས་གནས་དེའི་སྔོན་ལ་འདྲེ་ཞུ་བྱས་གདོན་འདྲེ་བཟོ་འདྲ་ཆགས། ཁྱེད་རང་དང་ལྕམ་ཆུང་སྐུ་ཞབས་ལ་ཡ་གནོད་པའི་ལས་ཀ་ཞེ་དྲག་བྱས། རྒྱུ་འབྲས་མེད་པའི་ལས་ཀ། ད་དེ་ཚོ་ཚ་དགོས་ཚ་བ་རེད། སྲས་སྐུ་ཞབས། ཁ་སང་ང་ཁོ་རའི་ནང་ཡར་འཛུལ་ཡོང་དུས། ཁྱེད་རང་དང་ལྕམ་ཆུང་སྐུ་ཞབས་གཉིས་མཇལ་དུས་དངོས་གནས་ཁྱེད་རང་གཉིས་གསེར་བྱ་ངང་པ་ནང་བཞིན་མ་རེད་ལ། ཆུ་དང་ཉ་མོ་ནང་བཞིན་དངོས་གནས་འཆམ་མདོག་ཁ་པོ། རེད་ཤག་རེད་ཤག་ལོ། དབང་ཕྱུག་རང་ཡིན་ན་ཚ་གི་མེད་པ་འདྲ། ཚ་ད་ཚ་གི་ཡིན་ལ། སྐུ་ངོ་ཟླ་ཕུན་ལགས། མི་ཡར་འཛུལ་ཕྱིན་སོང་། ས་སྐྱའི་དཔོན་རིགས་ཚང་མ་འདུག་ཇེ་མཐུན་གསུམ་ཕྱིན་སོང་། མི་ག་ཚོད་འདུག་གཅིག་མཇུག་གཉིས་མཐུད་ཀྱིས་ཡར་འཛུལ་ཕྱིན་སོང་། ཉུང་ཤོས་ལ་མི་20་30་ཞུས་པས། འགྲོ། ལགས་སོ། སྐུ་ངོ་ཟླ་ཕུན་ལགས། གཟིགས་དང་། ཕེབས་མ་རེད། ཐུགས་རྗེ་གནང་གོ། ངའི་ཇོ་ལགས་ཀྱིས་ག་རེ་གནང་གི་ཡིན། ཁྱུ་ཁྱུ་ཀ་ཙུ་མགྱོགས་ཕྱིན། ལགས་སོ། ཁྱུ། ཨ་ཙི། དགེ་ལེགས་ལགས། ན་བཟའ་དེ་འདྲས་མཆོད་བྱས། སྐུ་མདུན་ག་རེ་ཡིན་ན། ཀ་ཙུ། འདུས་སྡེ་གོ་བ། ལགས་སོ། ཉེ་ཆར་ཁྱེད་རང་རྒྱ་གར་དང་བོད་ཀྱི་བར་ལ་ཕར་བསྡད་ཚུར་ནང་ཚོང་སྟོབས་ཆེར་ཕྱིན་ཡོད་རེད། ཡིན་ནའི་ལྷ་སའི་དཔོན་རིགས་ཚོ་དང་འབྲེལ་བ་ཆད་འགྲོ་གི། སེར་སྐྱའི་དཔོན་རིགས་ཚོས་ག་རེ་དགོངས་ཀྱི་ཡོད་མེད་ཁྱེད་རང་གིས་ཁྱོན་ནས་མཁྱེན་གྱི་ཡོད་མ་རེད། ཨོ་ལགས། ཁྱེད་རང་ངའི་དོན་དག་ལ་ཐུགས་ཁྲལ་བཟོས་སོང་ཨ། ད་ཆ་རྒྱལ་མཚན་དང་རིན་ཆེན་གྱིས་ཟིང་བསྐུལ་བའི་སྒང་རེད་ལ། བདེ་ལེགས་གཟིམ་ཤག་ཡི་ཆག་སྒོ་ཅིག་ནས་གཡོལ་ཐུབ་སུ་བྱུང་བ་རེད། ཁྱེད་རང་འདི་ནང་ལ་མ་ཚུད་པའི་རེ་བ་ཡོད། ངས་བྱས་ན་འདི་ཁོ་གཉིས་བར་གྱི་སྒེར་གྱི་འཁོན་འགྲས་མ་རེད། རྩིས་དཔོན་རྒྱལ་མཚན་ལགས་ཀྱིས་དཔེ་གསར་བསྒྱུར་བཅོས་ནང་རིན་ཆེན་གྱིས་རྙིང་ཞེན་བག་འཁུམས་བྱས། བཀའ་ཤག་འདི་དུས་རབས་ཀྱི་འགྲོས་དང་མ་མཐུན་པའི་སྲིད་གཞུང་ཞིག་རེད། ངན་པ་ཀུན་གྱི་འབྱུང་རྩ་སོང་ཙང་ངེས་པར་དུ་བསྒྱུར་བཅོས་བྱེད་དགོས་རེད། ང་ཚོས་ཡོ་རོབ་དང་ཨ་རི་ནང་ས་ནང་བཞིན་བསྒྱུར་བཅོས་བྱས། སྐུ་དྲག་གི་སྒེར་འཛིན་དབང་ཆའི་ཚེ་གང་ལམ་ལུགས་མེད་པ་བཟོ་དགོས་རེད། ནང་ས་ནང་བཞིན་ལ། ད་འོ་ན་གོ་མིན་ཏང་དང་ཅང་ཅེ་ཧྲི་ལ་རེ་བ་བཅོལ་ཡ་ཡོད་གསུང་གི་ཡོད་པས། དམར་ཐག་ལས་དཔེ་བལྟས་རྗེས་ལན་འདེབས་བྱས་ཆོག་རེད་པ། མི་སེར་རྒྱལ་ཁབ་བཙུགས་ནས་ལོ་ངོ་20་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ནའི་ནང་སའི་དམར་ཤེད་ཅན་གྱིས་དམག་འཁྲུག་མཚམས་འཇོག་བྱེད་མྱོང་ཡོད་མ་རེད། གང་སར་དམག་འཁྲུག་ལངས་ཚེ་སྲོག་ལ་རྡོག་རོལ་བཏང་གི་ཡོད་རེད། རྒྱལ་མཚན་གྱིས་ཁོང་ཚོ་ལད་མོ་ག་རེ་བྱེད་རྩིས་ཡོད་ན། དེ་ལས་ལྡོག་སྟེ་གངས་ལྗོངས་ཡུལ་ལ་སངས་རྒྱས་བསྟན་པའི་བཀའ་དྲིན་གྱིས་ས་ཕྱོགས་གང་སར་སོས་དལ་བག་ཕེབས་ཀྱི་རྣམ་པ་ཞིག་མངོན་གྱི་ཡོད་རེད། ཁྱེད་རང་གསུངས་དང་། སྟོན་པའི་ཆོས་འབྱུང་ཐུགས་ནུས་ཆེ་ཡོད་རེད། སུན་ཀྲུང་ཧྲན་གྱི་དམངས་གཙོ་ཙམ་གྱི་རིང་ལུགས་ཤུགས་དྲག་ཆེ་ཡོད་རེད། རྩིས་དཔོན་རྒྱལ་མཚན་ལགས་ཀྱིས་དར་སྤེལ་བཏང་གནང་ཡ་དེ་དམངས་གཙོའི་རྒྱལ་རྒྱུད་ལམ་ལུགས་རེད། ཁོང་གིས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གསེར་སྙན་སྒྲོན་རྩིས་འདུག་ཨོ་ལགས། ཁྱེད་རང་རྒྱ་གར་ལ་སློབ་གཉེར་ལ་ཕེབས། བསམ་བློ་སྔོན་ཐོན་ཡོད་རེད། ཁྱེད་རང་གིས་ང་ཚོ་མཉམ་དུ་བཞེངས་དགོས་རེད་ད། ཇོ་ལགས། ཁྱེད་རང་དེ་འདྲའི་སྟོང་བསམ་རང་རེད། ཁྱེད་རང་ཐུགས་འདོད་མེད་པས། ངས་ཞུས་པ་གསན་དང་། རྒྱལ་མཚན་ཁོ་ཚོས་དོན་མེད་ཧོལ་རྒྱུག་བྱས་ན་སྔ་ཕྱི་མ་གཏོགས་མི་ཤི་རྟ་འགྱེལ་ཡོང་གི་རེད། སྤྱི་དོན་རྒྱབ་ལ་བསྐྱུར་རང་དོན་སྤང་ལ་ལངས་མཁན་དེ་ཚོས་གཡོལ་འགྲོ་གི་ཡོད་རེད། ཁྱེད་རང་ཁྱེད་ཀྱིས་ཇག་པ་ཉུལ་གནང་རྩིས་ཡོད་པས། ད་ཡག་ཐོག་སྤམ་ཐོག་ལ་བཞག་ན། ངས་སྤུ་གུའི་སྣང་བ་བྱས་གསལ་པོ་མཐོང་གི་ཡོད་ཀྱི་མ་རེད། ཨོ་ལགས། ཁྱེད་རང་གིས་ང་ཡ་གཡུག་ཐེངས་གཅིག་བྱེད་བཅུག་གནང་དང་། ཇོ་ལགས། ད་གཡུག་བཞག་གནང་། ང་འགྲོ་གི་ཡིན།